ལགས་སོ། ལྷན་རྒྱས་ཚང་མ་ལ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ལ་དྭགས་པ་ཡིན་ན་ཨ་ནི་ལ་དྭགས་པ་ལོ་གསར་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་འཇུ་ལེ། ཨ་ནི་འདི་མིན་པའི་ད་ད་ལྟ་སྐབས་སུ་བབས་པའི་ཨ་ནི་ད་རིང་གི་ཉིན་མོ་དེ་ཕྱི་ལོགས་ཀྱི་ད་ལོ་གསར་ཨ་ནི་Merry Christmas ཆགས་བསྡད་ཡོད་རེད། འདི་གི་རྣམ་པ་ཚང་མ་ལ་ཨ་ནི་Happy Merry Christmas དང་། ཨ་ནི་ཁྱེད་རྣམ་པ་ཚང་མ་ལོ་འདི་གི་ནང་ལོགས་ལ་ཨ་ནི་བྱ་བ་ལམ་འགྲོ་ཆོས་རྒྱུག་རྒྱུག་ཡོང་ཡ་དང་། ཨ་ནི་རྣམ་པ་ཚོ་གི་བསམ་དོན་ག་རེ་ཡོད་ན་ཚང་མ་ལྷུན་གྱིས་འགྲུབ་ཡ་གི་ཨ་ནི་DR Channel ངོས་ནས་ཨ་ནི་ཚང་མ་ལ་སྨོན་ལམ་ཡོད་ལབ་ཡ་ཡིན། ལགས་སོ། ཨ་ནི་ད་འདི་སྔོན་གྱི་ད་ངའི་བརྙན་ཐུང་མཐའ་མ་དེ་གི་ནང་ལོགས་ལ་རྣམ་པ་ཚོ་ལ་ངས་འདི་ཅིག་ཞུས་ཡོད་ར། ཨ་ནི་རྣམ་པ་ཚོ་ང་ལ་སྨོན་ལམ་སྐྱོན་རོགས་བྱེད། ཨ་ནི་ད་དགོན་པ་ཁག་ལ་ཡོད་མཁན་དེ་ཚོ་འཕྲིན་བཅོལ་ཕུལ་རོགས་བྱེད་ཡ་ལ་ད་ངས་དུས་ཟིན་རྣམ་པ་ཚོ་ལབ་པ་ནང་བཞིན་དུ་རྣམ་པ་ཚོ་ཡིན་ན་ད་དུས་ད་ར་ངས་སྨོན་ལམ་ཤུགས་ཆེན་པོ་ཞིག་བསྐྱོན་ཡོད་ས་རེད། ག་ཅི་ལ་ད་ང་བདུན་ཕྲག་གཉིས་ཀྱི་ནང་ལོགས་ལ་ཚུར་རང་འཇགས་ད་དུས་ཟིན་གཅིག་ཡང་རྣམ་པ་ཚོ་མདུན་ལ་དུས་ཟིན་གཅིག་སླེབས་ཀྱི་གོ་སྐབས་ཅིག་རག་སོང་ར། ཨ་ནི་འདི་གཅིག་ནི་རྣམ་པ་ཚོ་ཚང་མ་གི་སྨོན་ལམ་ཡག་པོ་བསྐྱོན་པའི་གི་རེ་བ་རེད་བསམ་གྱི་འདུག་ར། དེ་ནས་ད་དེ་རིང་འདྲ་བོ་ད་ཆ་བཞག་ན་ད་གཟའ་ཉི་མ་ཆགས་བསྡད་ཤག་ཨ་ནི་ད་གཟའ་ཉི་མ་དེ་ལ་ད་ང་དུས་ཟིན་ནས་ད་ན་ང་ཚོ་རོགས་པ་ཚོ་མཉམ་དུ་དུས་ཟིན་ཕྱི་ལོགས་ལ་ཨའུ་ཊིང་ཅིག་སླེབས་བསྡད་ཡོད། ཨ་ནི་ད་ག་པར་ག་པར་འགྲོ་ད་ད་ན་དམིགས་བསལ་གྱི་ད་ད་ན་ང་ཚོ་གའི་ཐག་ཆོད་མ་སོང་ར། ཡིན་ན་ད་ངའི་རོགས་པ་ད་ཁོ་རང་ད་དུས་ཟིན་ནས་ད་བརྙན་ཐུང་ནང་ལ་ད་དུས་ངུ་མ་རེད་དོ། ཡིན་ན་ད་ཁོ་རང་ལ་ངས་ལབ་ཡིན་ར། ད་དུ་བ་ཅིག་ཁྲིད་རོགས་བྱེད་ལབ་ཡིན། ག་རེ་ཟ། དུ་བ་ཅིག་དགུན་ཁ་ལ་ད་ཅིག་ལ་དྭགས་ལ་ད་ཨེག་ཊི་བི་ཊི་ད་ལབ་འོ་ར། རྩེད་མོ་རྩེ་ས་འདྲ་བོ་ད་དེ་ནི་ག་རེ་ཡོད་ན་ར། དེ་འདྲའི་འདྲ་བོ་ཅིག་ཁྲིད་རོགས་བྱེད་ལབ་ཡིན། ད་ང་ཚོ་ཚང་མ་འགྲོ་གི་ཡོད་ར། ད་ངའི་རྒྱབ་ལོགས་རོགས་པ་གཉིས་ཚོ་ད་བི་ཌི་ཡོ་ནང་ཐོན་གི་ཡོད་ར། ད་ཁོ་རང་གཉིས་ད་དེ་ད་གཅིག་ཡིབས་ཏེ། ལགས་སོ། ཨ་ནི་ད་དུས་ཟིན་དེ་ན་དེ་སྣུམ་བླུགས་ས་སླེབས་བསྡད་ཡོད། ངོ་ཤེས་མ། ངོ་ཤེས་མ། རྩེད་མོ་རྩེ་ར། ད་རྣམ་པ་ཚོ་དེ་ངའི་རོགས་པ་ཚོ་ད་བརྙན་ཐུང་ནང་ཐོན་གི་མི་འདུག་ར། ང་སྟོན་མེད་ར། གལ་མི་འདུག་ར། སྙིང་རྗེ། ད་ཁ་ཤས་དོན་གྱི་ད་འདོད་པ་ཡོད་མཁན་ཡོད་རེད། མེད་མཁན་འདྲ་མི་འདྲ་ཡོད་ར། དེ་བཞིན་ད་ང་རང་རང་ད་དུས་ཟིན་དེ་རིང་ག་པར་ག་པར་སླེབས་ཀྱི་འདུག་ར། ཨ་ནི་དུས་སྟོན་སྟོན་བྱེད་འོ། ལགས་སོ། ཨ་ནི་དེ་ནི་མ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ནམ་སི་ན་ད་འདི་སྒང་ལ་གང་ཚང་ད་འདིར་བཞག་ཀོ་ཀོ་ཆགས་ས་བཞག་རླུང་བུ་ཡིན་ན་གྲང་ཤུར་ཤུར་རྒྱག་གི་འདུག་ལགས་སོ། ཨ་ནི་ད་ད་ན་དུས་ཟིན་ནས་ད་ལ་དྭགས་ལ་ད་སྔོན་མ་མེད། ཅི་ཡང་མེད་དེ་འགྱོ། ད་དེ་འདྲ་ག་ལ་འོར་ད་ཕུ་ཊོལ་ཐང་སྟེང་ད་ད་ན་དུས་ཟིན་ཏེ་དེ་ལ་ཡོད་རེད། གསར་པ་ཞིག་བཟོས་ཡོད་ར། ཨ་ནི་ད་དེ་ལས་ཀ་དེ་ཚོ་ཡིན་ན་ད་གང་ལ་གང་འཚམ་འདྲ་བོ་ད་དེ་འདྲ་འགྲུབ་ཚར་ཤག་འདིའི་ནང་ལོགས་རྩེད་མོ་རྩེ་མཁན་ཡིན་ན་ཁོ་རང་ཚོ་ད་ན་རྩེད་མོ་འདྲ་བོ་རྩེ། འདི་རྩེ་ཡ་གི་ད་ག་ལ་འོར་ད། ད་དུས་ཟིན་ད་འགོ་བཙུགས་ཚར་ཤག་ལབ་ཡ་ཡིན་ར། ཨ་ནི་སི་ཊེ་ཌི་ཡམ་དེ་ཚོ་ནི་དཔེ་སྙིང་རྗེ་མོ་བཟོས་ཤག་དེ། དེ། དཔེ་སྙིང་རྗེ་མོ་བཟོས་ཤག་ད། ཨ་ནི་འདི་ལ་ཨེ་ཐི་ལེ་ཊིག་སི་ལབ་ཀྱི་ར། ད་རྒྱུག་ཤར་གློད་ས་འདྲ་བོ་དེ། ཊེག་དང་ཚང་མ་འདི་ལ་བཟོས་ཤག་ར། ཨ་ནི་འདི་སྒང་ལ་མི་དུས་བསྡད་ས་བྱས། ཨ་ནི་ད་འདི་ལ་ཕུ་ཊོལ་ཐང་སྟེང་དཔེ་སྙིང་རྗེ་མོ་བཟོས་ཤག་ར། ཨ་ནི་འདི་ནི་ད་ལྟད་མོ་ལྟ་བུ་ན་གཡས་གཡོན་གྱི་ད་ཡུལ་ལྗོངས་དེ་ཚོ་ཡིན་ན་ད་དེ་དཀར་པོ་དཀར་པོ་བྱས་ར། རི་རྩེ་ལ་གང་ས་གང་བྱས། ཨ་ནི་དཔེ་སྐྱིད་པོ་ཁ་པོ་འདུག་དེ། ཨའོ། ནི་ཐང་སྟེང་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ར། རྩྭ་དེ་ཚོ་ད་ཨར་ཊི་ཕི་ཤལ་དེ་ལབ་ཀྱི་ར། རྩྭ་དེ། དེ། ནི། ཨོ་ཀེ། ཡག་པོ་བཟོས་ཤག་ད། དཔེ་སྐྱིད་པོ་ཁ་པོ་བཟོས་ཤག་ད་དེ། ད་དེ་འདྲ་དེ་ཚོ་ལ་ད་ནི་ཕ་གི་ལ་ཀ་ར་ཊི་ཞིག་ད་པེག་ཊིས་བྱེད་དེ་ཤག་ཁོང་ཚོ་ད། ཀ་ར་ཊི་འདྲ་བོ་ཞིག་རྩེ་དེ་ཤག་དེ། ད་དེ་ཚང་མ་རྩེ་མཁན་རེད་དེ་ཀ་ར་ཊི། ཏའེ་ཀོན་ཌོ་སྦྱང་མཁན། Yellow belt, white belt. Kick मारना। गोलू चिकी मारो ना, अब चिकी किक दो, मारो, किक अब दो। चिकी मारो, अब चिकी मारो, अब चिकी मारो। Wow, good. Stretching करो, हाँ। पीहू। स्ट्रेचिंग करना। भाग गया। दे, वाओ, क्या? जी। ये गुड। अभी खड़ा हो जाओ। हाँ, ये दोबारा करना एक बार, दोबारा स्ट्रेचिंग करना एक। འདི། वाह। Good stretching. बहुत बढ़िया। गुड। अब करना। འདི། ད་ལོ། སི་ཊེ་ཅིང་། འདི། འདི། वाह। गुड। बहुत बढ़िया। गुड। गुड। करना। आता है। गुड। करना। ये। वाह, गुड। ये। हाँ। ये, गुड। नीचे जाओ। ኦኬ། ད་ཁོ་རང་ཚོ་ཀོ་ཆི་དེ་རེད་ཤག་ད། वाह, गुड। मदीहा। और फोन। गुड। हम लोग संडे में भी प्रैक्टिस करते हैं। कहाँ पर है आप लोग institute? Bus stand. Bus stand में? अच्छा, जो आगे। अच्छा, अच्छा। हल्का लंच ब्रेक तो है, लंच तो। ཨ་ཁོང་ད་ལྟ་ལན་ཆི་བྷི་རེག་བཏང་ཡ་རེད་ཤག་ར། ད་ནི་ཁོང་ཚོ་སྙིང་རྗེ་སྤུ་གུ་ཆུང་ཆུང་དེ་ཚོ་དཔེ་ཡག་པོ་རྩེད་ཀྱི་འདུག་ད། ད་ནི་གཅིག་སྤུ་གུ་གཅིག་ཀ་ཏར་གཅིག་འདྲ་བོ་གཅིག་རྩེས་སོང་། ཨ་ནི་ཀ་ཏར་ལབ་ན་ཕའིཊ་མུ་ཝམེན་ཊི་ར། ཨ་ནི་ཕའིཊ་མུ་ཝམེན་ཊི་གཅིག་རྩེས་སོང་ར། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་སི་ཊེ་ཅིང་དེ་ཚོ་དཔེ་སྙིང་རྗེ་པོ་བྱེད་ཀྱི་འདུག་ད་སྟེ་ད་དེ་ཕུ་རོ་ཐང་དངོས་གནས་རྩེ་ན་རྩེ་ཡི་སོང་འགྲོ་དཔེ་སྐྱིད་མདོག་ཁ་པོ་འདུག་སྟེ། Wow. Good kick. हो, बहुत मज़ा आएगा। ཨ་ནི་དེ་ནི་ད་འདི་གྷི་རའུན་ཌི་ནང་ང་ཚོ་རོགས་པ་མི་བཞི་བྱས། ཨ་ནི་ཁོ་རང་ཚོ་དེ་མི་འདུག་ར། ད་ཧབ་ཀོར་འདྲ་བོ་ཅིག་བཟོས་ར། ཨ་ནི་རྩེད་མོ་ཏིས་ཅིག་རྩེས་པ། ཐང་ཡིད་ཆེས་དེ་དངོས་གནས་ཁོ་ར། ཁ་ཅིག་ད་རྒྱུན་རིང་པོ་ཅིག་རྒྱུག་ཤར་མ་གློད། ཨེ་འདྲ་ཅིག་བསྡད་སྡོད་ར་འོང་འདི་གི་དོ། ཨ་ནི་ཐང་ཡིད་ཆེས་འདུག་ར། ཨེ་འདི་མཉམ་དུ་ལ་ད་སྐྱིད་པོ་དཔེ་སྐྱིད་པོ་བྱུང་སོང་ད་དོ། རྒྱུན་རིང་པོ་ཅིག་ལ་འདི་ག་སྤང་འདི་ག་ཅིག་རྩེ་ར་ཅིག་མ་རེད་འགྲོ་བྱེད་ན་ར། ཨ་ནི་སྐྱིད་པོ་དཔེ་འདུག་ལགས་སོ། ཨ་ནི་ད་དུས་ཟིན་ནས་ད་ཡང་ས་ཆ་གཞན་པ་ཅིག་ལ་དུས་སུ་འགྲོ་ཡ་ཡིན་ང་ཚོ་དོ། ཨ་ནི་ད་ཅིག་དགུན་ཁ་རྩེད་མོ་རྩེ་ས་འདྲ་བོ་དང་འདྲ་གི་ས་ཆ་ཅིག་ལ་ད་དུས་སུ་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་དེ་ནི་མ་སྟོན་གི་སྟོན་གི་བྱེད་དགོས་ར། གལ་སྲིད་ལ་དྭགས་ལ་ཡོད་མཁན་དེ་ན་ཡིན་ན་རྣམ་པ་ཚོ་ལ་ཨིན་ཕོར་མེ་ཤིན་བྱས་ར། ཨ་ནི་ད་ཕྱི་ལོགས་དུ་བ་བསྡད་འཇོག་ཡིན་ན་ཨ་ནི་ལ་དྭགས་ལ་དེ་འདྲ་དེ་འདྲ་ཡོད་རེད་ལབ་འདུག་ཨ་ནི་རྣམ་པ་ཚོ་སྟོན་ཡག་གི་ཆེད་དུ་ད་དུས་ཟིན་ནས་ང་ཚོ་ཡང་ས་ཆ་གཞན་པ་ཅིག་ལ་འགྲོ་བསྡད་ཡོད། ཨ་ནི་ང་ཚོ་ཕར་སླེབས་ཟིན་ན་མཇལ་ཡོང་ར། ལགས་སོ། ཨ་ནི་ད་དེ་ན་ང་ཚོ་དུས་ཟིན་ནས་དགུན་ཁ་ལ་དེ་ལ་ཨའི་སི་ཀེ་ཊིང་བཏང་ས་ཅིག་ཡོད་དོ། ད་ལ་དྭགས་ག་ཅིག་ད་ཅིག་དགུན་ཁ་ལ་ད་རྩེད་མོ་རྩེ་ས་ཡོད་ན་མེད་ན་འདྲ་བོ་ཅིག་ད་ཨའི་སི་ཀེ་ཊིང་ག་ཅིག་དེ་རེད། ཡིན་ན་ད་དེ་འདྲ་དུས་ཚོད་ལ་དེ་ཆག་པ་ཚོ་ཡིན་ན་དེ་འདྲ་ཡག་པོ་ཆགས་མི་འདུག་དེ། ཡང་འདི་ག་བཏང་གོ་བར་དོ་ནམ་རྒྱུན། ཨ་ནི་ད་དེ་འདྲ་དཀྱིལ་མ་གང་ཚ་ཆུ་བྱས་ར། ཨ་ནི་ཐ་དོ་ཆག་པ་ཏིས་ཏིས་མ་གཏོགས་ནི་དམིགས་བསལ་ད་ག་སྐད་ཆགས་མི་འདུག་ལབ་ཡ་ཡིན། ཕལ་ཆེར་ཕལ་ཆེར་ད་དེ་སྤྱི་ཟླ་དང་པོ་དཀྱིལ་མ་ཟེར་བ་ཆགས་ཡོད་ཟེར་ར། སྤྱི་ཟླ་དང་པོ་དཀྱིལ་མ་གཉིས་པ་གི་ད་དུ་བ་ལ་ད་དུ་ཆག་པ་ཡག་པོ་ཆགས་ས་རེད། ཕྱི་མ་ད་འདྲ་དུས་ཚོད་ལ་ད་ག་ཁེལ་གྱི་མི་འདུག་ལབ་ཡ་ཡིན། ལགས་སོ། ཨ་ནི་ད་དུང་ང་ཚོ་ཏིས་ཕྱི་ལོགས་ལ་ཡག་པོ་འཆམ་བྱས་ཡིན་པ། ནི་དམིགས་བསལ་ད་དེ་རིང་ད་ག་སྐད་མི་འདུག་ར། དེ་ག་ནས་ད་ལ་དྭགས་ག་ཅིག་ལོ་གསར་འཁེལ་སྡོད་ར། འོ་འདི་གི་ནི་ད་ལ་ཅོ་ལམ་སར་དུ་སླེབས་བསྡད་ཡོད། NH3 ཀེ་ཧྥེ་ག་ཅིག་ནི་ཟ་ཁང་གི་དུ་སླེབས་ཁ་ལག་ཟ་ག་སླེབས་བསྡད་ཡོད། ཝའོ། ད་དེ་ནི་མ་རྣམ་པ་ཚོ་དེ་ནི་མ་ཅིག་གཟིགས་དང་ར། ད་དེ་ནི་མ་དེ་གླེ་ག་ཅིག་མར་ཀེཊ་གང་ཚ་རེད། ཨ་ནི་དེ་འདུག་སེ་ར། ད་ནང་ང་ཚོ་སླེབས་ས་དེ་དེ་རྩེ་མོ་རི་སྒང་ལ་སླེབས་བསྡད་ཡོད། ཨ་ནི་གླེ་པེ་ལེ་སི་ཕ་གི་འདུག་ཕ་གི་ཁང་པ་འདུག་འོ་འདི་བྱས། འོ་འདི་རེད། ཨ་ནི་ད་དུས་ཟིན་ད་ན། ད་ག་ས་འདི་གང་ཅིག་སླེབས་བསྡད་ཡོད་ར། རྣམ་པ་ཚོ་ད་ལ་དྭགས་ཀྱི་ད་དགུན་ཁ་གི་དུས་ཚོད་ལ་འདུག་ལ་དྭགས་ད་ག་འདྲས་ཅིག་ཡོད་མེད་འདུག་རྣམ་པ་ཚོ་དུས་ཟིན་སྟོན་གྱིན་སླེབས་བསྡད་ཡོད། ཨ་ནི་ད་སན་སེཊ་ད་དུས་ཟིན་ཆགས་འགྲོ་འདུག་ར། ཨ་ནི་སི་ཊོབ་གངས་རི་བྱས་ར། ཨ་ནི་ཕ་གི་དུས་ཟིན་རི་གང་ཚ་གངས་རི་བྱས། ཨ་ནི་ད་ཤིང་སྡོང་དེ་ཚང་མ་ད་སེའུ་སེའུ་རོ་དུས་ཆགས་ས་བཞག་ཨ་ནི་རྩེ་མོ་རི་དགོན་པ་བྱས། ཨ་ནི་ད་དུས་ལྟ་བུ་ན་རྩེ་མོ་རི་དགོན་པ་གི་རྒྱབ་ལོགས་ལ་དུས་བྱས་ར། ཨ་ནི་ཁ་ཐུག་ང་ད་འགྲོ་ས་ལམ་ཁ་ཚང་མ་ཕ་དོན་ད་དུས་ཟིན་ཆགས་བསྡད་ཡོད་རེད། མ། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ད། ད་རིང་གི་ད་ང་ཚོ་ད་ག་ལོར་ད་བདུན་ཕྲག་གཉིས་ལྷག་ཅིག་གི་རྗེས་ལ་ད་དུས་ཟིན་ནས་ད་ཞལ་མཇལ་མཉམ་དུ་བྱུང་བ་དེ་ལ་ཨ་ནི་ང་རང་ཡིན་ན་དགའ་བོ་དཔེ་བྱུང་སོང་། ཨ་ནི་རྣམ་པ་ཚོ་ཡིན་ན་ཐུགས་སྤྲོ་བོ་བྱུང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་མཇུག་མ་གི་བརྙན་ཐུང་ནང་ལ་ཡང་བསྐྱར་དུ་ཅིག་ས་ཆ་གསར་བ་འདྲ་བོ་དང་ཅིག་ནམ་རྒྱུན་དང་མ་འདྲ་བ་འདྲ་བོ་དེ་འདྲ་ཅིག་སྟོན་ཐུབ་ཡག་གི་ང་རང་ངོས་ནས་ན་རེ་བ་བྱེད་ཀྱི་ཡོད་ར། ཨ་ནི་རྣམ་པ་ཚོ་ཡིན་ན་ད་ག་རང་མུ་མཐུད་ནས་སྒུག་རོགས་བྱེད། ཨ་ནི་འདི་མཇུག་མ་གི་བརྙན་ཐུང་དེ་ངས་ཌི་ཨར་གི་དུས་བླུགས་ར། ཨ་ནི་ད་ལྟ་བར་དུ་ཨ་ནི་ཌི་ཨར་གི་བརྙན་ཐུང་བླུག་རྒྱུ་དེ་ཚོ་ལ་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་སྤྲད་གནང་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལ་དྭགས་ཀྱི་ཚང་མ་ལ་ཨ་ནི་ལོ་གསར་པ་ལ་འཇུ་ལེ། ཨ་ནི་འདི་མ་ཡིན་པའི་ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་ཚང་མ་ལ་ཨ་ནི་ Happy Happy Very Merry Christmas། ཨ་ནི་ད་ང་ཚོ་བོད་པའི་གི་ལོ་གསར་ཡིན་ན་ད་ཕྱི་ཟླ་2་པ་གི་ཏ་རིག་21་དུ་ཆགས་བསྡད་ཡོད་རེད། དེ་བཞིན་ད་ལོ་གསར་སླེབས་འགྲོ་འདུག་ཨ་ནི་རྣམ་པ་ཚོ་ཡིན་ན་ཨ་ནི་གྲ་སྒྲིག་ད་ལྟ་ད་དུས་གནང་གི་ཡོད་པའི་རེ་བ་ཡོད། ཨ་ནི་ད་དགུན་ཚོང་རྒྱག་མཁན་ད་དགུན་ཚོང་དུས་ཟིན་རྫོགས་རོགས་འདུག་ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ད་དུས་ཟིན་ནས་ཨ་ནི་ཚོང་རྒྱག་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་ཨ་ནི་བཀྲ་ཤིས་སྨོན་ལམ་ཨ་ནི་ཞུ་གི་ཡོད་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།